རྗེ་བ་ལ། སྙིང་རྗེ་བ་ལ། ཁྱེད་རང་གཞས་མ་བཤད་དུས་སྙིང་རྗེ་བ་ལ། མཛེས་པ་ལ་དེ་འདྲ་མཛེས་པ་ལ། ཨོ་རེ་སེམས་པ་ཁྱེད་ཀྱི་ཕྱོགས་ལ་ཤོར། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ་སོབ། དངོས་གནས་བུ་མོ་ཁྱེད་ཀྱི་གཤིས་བཟང་འདི། ཨ་བ་བ་བ། དྲིན་ཆེ་བའི་དགུང་གི་ཉི་མའི་འོད་ཟེར་འདྲ། ངས་འཁྱག་བསྡད་པའི་སེམས་ཅིག་ལ་ཚ་སོབ། ཚང་མ་ལ་སྔ་དྲོ་བདེ་ལེགས། Welcome back to our channel. ཨ་ནི་ང་ཚོ་བརྙན་ཐུང་འདི་དེ་རིང་ཉི་མ་གསུམ་པ་རེད་ར། ཨ་ནི་དང་པོ་ཕུཊ་བོལ་འདི་བེ་ལ་ཀུ་པི་ཐོབ་སོང་། བེ་ལ་ཀུ་པི་དང་འདི་ཚེ་བེ་ལ་ཀུ་པི་ཐོབ་ས་ཊིམ་གསུམ་རྩེས་ས་ཡ་ཅེ་ཡ། ད་ནི་ང་ཚོ་ཨོ་རི་ས་རེད། ཨ་ནི་ཨོ་རི་ས་ཞིག་འདིར་ལྟད་མོ་བཏང་འགྲོ་ཡིན་པ། དང་པོ་འགྲོ་དུས་དང་པོ་ཨོ་པ་ནིང་ལ་ལྟད་མོ་བཏང་འགྲོ་ཡིན། ར་ཨ་ཅག་དང་པོ་བེ་ལ་ཀུ་པི་ཐོབ་ས། ཚོ་ཨ་ནི་རོ་ལེ། སྐྱུག་བྱས། བྱས་ལེ། ཚ་བ་ཡོད་དུ་ར། ད་རིང་ཚ་བ་ཆེ་ན་ཧའི་ན་ཚ་བ་ཡོད་ཅིས་ང་ནི། ད་ཡོད་ཚ་བ་ཅིས། ཨ་ནི་བེ་ལ་ཀུ་པི་རེད་དེ་ག་རེ་བེ་ལ་ཀུ་པི་དཔེ་སྐྱིད་པོ་འདུག་ར། གཞིས་ཆགས་གཞིས་ཆགས་ད་དཔེ་སྐྱིད་པོ་འདུག་གདོང་པ་ཡང་ཉེ་ནི་ང་ཚོ་ཏིས་ད་དཀར་པོ་འགྲོ་ཧང་སང་དཀར་པོ་ཡོད་མ་ར། དཀར་པོ་ཏིས་འགྲོ་ཡོད་ར། ད་ནག་པོ་འགྲོ་ཆ་ཡི་འདུག་ཡ། ཡོད་ཚིག་གི་འདུག་གདོང་པ་མི་མ་ལ་ནི་འགྲོ་མེད་ར་ཁ་ཤི། གདོང་པ་ཡོད་ཚིག་གི་ཡ། ད་ལྟ་སྙིང་རྗེ་ང་ཚོ་དེ་ག་རེ་ཆོས་སྐལ་བཟང་ཕུན་ཚོགས་ཡ། ཆོས་སྐལ་བཟང་ཕུན་ཚོགས་ཀྱི་ཨ་ཅག་སྐྱེ་དམན་ཝའིཕ་གི་ཡ། ཨ་ནི་རྔན་པ་བསྐུར་ཡོད་ཟེར་ར་ཡ། ཨ་ནི་འོ་དེ་ད་ལྟ་ཆོས་སྐལ་བཟང་ཕུན་ཚོགས་སྐྱེས་སྐར་སླེབས་འོ་ལེ་ཟེར་ར་ནང་ལ་སླེབས་དེ་ཡོད་ཟེར་ར་ཡ། ད་ཟེར་རེད། ད་ཉང་སུ་ཚོ་དཀའ་ལས་བཏང་ཟེར་ར། ཅོ་ཅོ་ཅིག་ཨ་ཅག་ཡ་ཅོ་ཅོ་ཅིག་ལོག་གི་ཡོད་སྟེར་ད། ཨ་ཅག་བིག་ཕེན་འདྲ་སྐྱེ་ས། ཨ་ཅག་ད་རིང་ལ་ཅི་མ་རེད་མེད་ཡ། ད་རིང་ང་ཚོ་ནང་དེ་དུས་ཨ་ནི་ཅོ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 ་སྐལ་བཟང་ཕུན་ཚོགས་སླེབས་སོང་ཡ། ཨ་ནི་ཨ་ཅག་གིས་བཏང་སོང་ཅོ་ཅོ་ལ། ཅོ་ཅོ་ནི་ཨོ་ལ་རེད་ཤག་ང་ཚོའི་ཨོ་ལ་ར་འགྲིག་མ་ར། ཅོ་ཅོ་གི་ཅོ་ཅོ་གི་སྐྱེ་དམན་ང་ཚོ་སླེབས་སོང་། ཨ་ཅོ་ཅོ་སྐྱེ་དམན་ལ་ཅོ་ཅོ་སྐྱེ་དམན་གྱིས་ཅོ་ཅོ་ལ་ཨོ་ལ་རེད་འདུག་ར། ད་ང་ཅོ་ཨོ་ལ་ལབ་བསམ་སོང་། ད་ཞེ་ད་ཨེ་མ་ར་ཡ། ཡང་ཅོ་ཅོ་ཅོ་སྐལ་བཟང་ཕུན་ཚོགས་ར། ཨ་ནི་པ་སངས་མཉམ་དུ་སླེབས་སོང་། ཨ་ནི་ཅོ་thank you། ཨ་ཅོ་ཅོ་ཝའིཕ་ལ་བས་thank you ལབ་ཡ་ར། ཨ་དགའ་བོ་བྱུང་སོང་ཅོ་ཅོ། དགའ་བོ་བྱུང་སོང་ཅོ་ཅོ། ཅོ་ཅོ་ཐུག་པ་ད་དཔེ་དགའ་བོ་བྱུང་སོང་ཡ། ཨ་ཅོ་ཅོ་ན་ཅོ་ཅོ། ཨ་ཅག་ལོ་རུ་ས་འདི་ཡིན་ད། ཨ་མ་ཡིན་ད་ཡིན་ཅོ་ཅོ་ཤོག་ལ། ཨ་ཅག་བིག་ཕེན་རེད་ད་ཅོ་ཅོ། རེད་ད་འོ་ནི་རེད་ད། ཅོ་ཅོ་འགྲོ་ཡ་ད་ཅོ་ཅོ་འགྲོ་ཡ་ད་དེ་ང་ཚོ་ཁྱི་དེ་ཚོ་བི་ཝེལ་ཀམ་བྱེད་ལེ་ཤི་ཁྱི་དེ་འདྲ་འདྲ། ཨ་ལེ་ཨ་ནི་ཅོ་ཅོ་ད་ཁྱོད་རང་གཉིས་པ་སངས་དེ། ང་ཚོ་འོ་ཤོང་ར་ཞིག་ཞིག་ག་ར་འཆམ་པོ་ཡི་ར་འོང་དེ་ལ་འོ་ཤིན་པ། Meet my friend པ་སངས་ལ། Hi པ་སངས་ལ། Tibetan sister གོན་དེ་རིང་ཐུག་སོང་མ་ནའི། ཡ་སབ་སི་ཀ་རའིབ་བྱེད་མ་ལ་ལོ་ཡ། ཁྱོད་སབ་སི་ཀ་རའིབ་ཨན་སབ་སི་ཀ་རའིབ་བྱེད་ད། པ་སངས་ཀྱི་རོགས་པ། ཨོ་ཡ་བའི། ཅོ་ཅོ་བའི། ཕ་ཡི་དེ་ངོ་ཤེས་ཟེར་ཨ་ནི། ད་ང་ཚོ་ཨ་ནི་ཊིག་ཊོག་ཨ་ནི་ཐུག་སོང་། རིལ་སི་ཨ་ནི། ཨ་ནི་ཀུན་བཟང་སྐད་གྲགས་ཚ་བོ་དེ། བེ་ལ་ཀུ་པི་ཨ་ནི་སྐད་གྲགས་ཚ་བོ། འོ་དེ་ལས་བེ་ལ་ཀུ་པི་ཨ་ནི་སྐད་གྲགས་ཚ་བོ་དེ་ཐུག་སོང་། ཨ་ཅག་ལ་སབ་སི་ཀ་རའིབ་བྱེད་རོགས་བྱེད་ཚང་མ་ལ། ཨ་ཅག་ཡོད་འགྲོ་གང་ཨ་ཅག་ཡོད་འགྲོ་དཔེ་ཡག་པོ་བླུག་རེད། ང་ཚོ་སྟེ་ཡོད། སྟེ་ཡོད། རྫུན་མ་བཤད་ད། ཧོ་ནས། ཨ་ལེ། ཡོད་འགྲོ་ཡག་པོ་ཟེར་རེད་ཨ་ཅག་ལའིཀ་ཤེར་སབ་སི་ཀ་རའིབ་བྱེད་རེད། ཐུགས་རྗེ་གནང་། བའི་བའི། ད་ད་ལྟ་རང་ང་ཚོ་ཅོ་སྐལ་བཟང་ཕུན་ཚོགས་སླེབས་ར་ཡ། ཨ་ནི་ཅོ་སྐལ་བཟང་ཕུན་ཚོགས་སླེབས་ནས་ད་ང་ཚོ་སྐད་ཆ་རོ་བཤད། ཨ་ནི་གམ་ཏིས་སྐད་ཆ་རོ་བཤད་བྱས་ནས་ཨ་ནི་ཅོ་ཅོ་འགྲོ། ཨ་ནི་ང་ཡོ་ཁ་ལ་ངས་འགྲོ་ཙང་ཅོ་ཅོ་དེ་ལ་སླེབས་ར་དཔེ་སེམས་པ་དགའ་བོ་བྱུང་ཟེར་ཡ། ཨ་ནི་ཁ་བཟང་མོ་བྱས་ར་ཅོ་ཅོ་སྐད་ཆ་བཤད་ར། ཨ་ནི་རེ་སི་པོན་སི་འགྲོ་སྤྲད། ཨ་ནི་ཁ་བཟང་མོ་དཔེ་འདུག་ཡ། ང་ཚོ་ཡ་ཁ་ཤས་ཡ་ང་ཚོ་ཡུ་ཊུབ་ནང་མཐོང་གི་འདུག་ཡ། མི་ཁ་ཤས་ཡུ་ཊུབ་པར་ཆེན་པོ་འདྲ་འདུག་ཡ། ཨ་ནི་དེང་སང་མང་ཆེ་ཡུ་ཊུབ་པར་འདི་ཚོ་དཔེ་འདི་ཡག་པོ་འདུག་ཁ་རོག་རེད། སྐད་ཆ་བཤད་སྟངས་དང་ག་རེ་ནས་ཡ། ཚུར་གཅིག་ལབ་དང་ལམ་སང་དགའ་བོ་འགྲོ་ཤེས། ཚུར་ལ་ལན་དཔེ་ཡག་པོ་སྤྲད་འདུག་ར་ཡ། ཨ་ནི་རོ་སྤྲད་ན་ང་ཚོའི་ནས་སེམས་པ་དགའ་ཡི་འདུག་ར། ཨ་ནི་རེད་སྙིང་རྗེ། ཨ་ནི་ང་ཚོ་ཨ་ཅག་ལ་ཐུགས་རྗེ་གནང་ལབ་ར། ཨ་ཅག་གི་ཅ་ལག་བསྐུར་ཤག་ཨ་ནི་དེ་ཅ་ལག་ཨེ་འདྲས་བསྐུར་ཤག་ཅ་ལག་ཨ་ནི་གཉིས་དམ་པ་བསྐུར་ཤག་བེག་གཉིས། ཅ་ལག་འདི་བེག་གཉིས་ཁྱོག་ཙེ་བསྐུར་ཤག་འདི་ཨ་ཅག་ཨེ་ལས་ཟེར་ཡ། ཅ་ལག་ཉུང་ཉུང་ཅིག་མ་ཤི་མེད་ཟེར་ར་ཡ། ཅ་ལག་ཁྱོག་ཙེ་བསྐུར་ཤག་ཨ་མ་དེ་འདི་བསྐུར་ཤག་ཡ། ཐུགས་རྗེ་གནང་ཨ་ཅག་ཨ་ནི་ད་ག་རེ་ག་རེ་འདུག་ད་འོང་ང་ཚོ་ཨ་མ་ལ་ཕྱུ་པ་འོན་ཆུ་ཅིག་དང་པང་གདན་ཅིག་ཡོད་ཟེར་ར་ཨ་རི། ཨ་ནི་ཨན་བོག་སིང་བྱེད་དགོས་ར་ཡ། ཨན་བོག་སིང་བྱེད་དགོས། ཨ་ནི་འདི་འདིར་བཞག་ཁག་ཏི་ཅིབས། ཁག་ཏི་ཅིབས་བྱས་ཤག་ཁག་ཏི་ཅིབས་འདི་ཞིག་ར། ཀོ་ལེ་གལ་ག་ཅི་ཡང་རྙིང་པ་ཚོ་འདི་རང་ཡང་ཕེ་མ་སི་ར་ཡང་། ལུག་སིང་བྱུག་རང་། ཨོ་འདི་ན་སོན་འགྲོ་ཡིན་ཟེར། ཨ་མ་ཡོད་ཀུ་ཤ། ཨ་ལས་གར་མ་ཨོ་རི་ཀུ་ཤ། ཨ་ཅག་ཡིན་ལ་ས་དེ་ཁྱོད་ཚོ་རྙིང་པ་ག་རེ་འགྲོ་དགའ་བོ་ཡོད་ལ་ས་ཡ། ཨ་ནི་ངས་ལན་པ་ཨ་ནི་ག་ལ་རེད། ང་ཚོ་ནང་མི་མང་ཆེ་ཚང་མ་ཡོད་ད་གར་མ་ཨོ་རི་རྐྱང་ཟ་ཡོད་རེད་ཡ། གར་མ་ཨོ་རི་དེ་བེ་ལ་ཀུ་བི་ཅི་གར་མ་ཨོ་རི་དང་སའུ་ཐ་ག་ཅི་ཀོ་ལེ་གལ་ག་ཅི་གར་མ་ཨོ་རི་བེད་ཀོ་ར་འདིར་ཤ་ཁ་ཁ་རེད་ཤ། གར་མ་ཨོ་རི་དགའ་བོ་ཡོད་ལན་པ། ཨ་ནི་ཨ་ཅག་གར་མ་ཨོ་རི་དཔེ་མང་པོ་ཀུ་ཤ་ཐུགས་རྗེ་གནང་། ཨ་ཅག་ཨ་ནི་རྙིང་པ་ཡོད་ཞིམ་པོ་ཨ་ནི་ཀུ་ཤ། དེ་འདྲ་ཞིག་དེ། འདི་ཙག་ཤོག་གང་ཙག་ཤོག་གཉིས་བསྐུར་ཤག་ཡ། ཨོ་ཁ་ཚ་བོ། ཁ་ཚ་བོ་དེ་འདིར་འདུག་ད་ཡ། ང་ཚོ་པད་མ་ཨང་ཀི་ཞིག་ཁ་ཚ་བོ་རེད་ཤག་པད་མ་ཨང་ཀི་ང་ལ་ཁྱི་མི་འདུག་ཁ་ཚ་བོ། ཨ་ཅག་ཁ་ཚ་བོ་ཟ། ཟ་ད་ཨ་ཅག་གར་མ་ཨོ་རི་ཟ། ཁ་ཚ་བོ་ཁ་ཚ་བོ་བསྐུར་ཤག་ཁ་ཚ་བོ་ཨ་ལས་སྣ་ཁ་གཉིས་བསྐུར་ཤག་འོང་། གར་མ་ཨོ་རི་སྐར་མ་གཅིག་པ། གར་མ་ཨོ་རི་འདི་ལ་ཡོད། ཨ་ཅག་ཟ་ད་ཁ་ཚ་ཟ་ད་ཨ་ཅག་ཟ་ད། ཟ་ད་མ་དེ། འདི་པད་མ་ཁ་ཚ་པོ་ལས་ཤིག་འདུག་པད་མ་ཁ་ཚ་པོ་གཅིག་ཅིག་ཟ། ཨ་ནི་བེར་གྱི་ཁ་ཚ་པོ། བེར་ཁ་ཚ་པོ་ཀུ་ཏོ་ལས་ད་ཡུ་ད་རེད་ཤག་ཟ་ད་ཨ་ཅག་མ་ཨ་ཅག་འདི་ཁ་ཚ་བོ་འདི་གང་བསྐུར་ཤག་ཁ་ཚ་བོ་འདི་གང་བསྐུར་ཤག་བེར་ཁ་ཚ་བོ་དང་པད་མ་ཁ་ཚ་བོ་གཉིས་ཀ་ཞིམ་བྱས། པད་མ་ཁ་ཚ་བོ་ང་ཟ་ཡིན་པ་འདི་ངས་ནི་ཡོད་ཞིམ་པོ་འདུག་ཡ། ཨ་མ་རྙིང་པ་ཨེ་འདྲ་མང་པོ་བསྐུར་ཤག་རེད་ད། འདི་དྲག་ཤོས་གཅིག་པུ་ར་ཁ་ཕྱེ་ས་ཡོད། དྲག་ཤོས་གཅིག་འདི་འཇིགས་ཤོས་གཅིག་པུ་ར་ཁ་ཕྱེ་ས་ཡིན། འཇིགས་ཤོས་གཅིག་ན་རྙིང་པ་ཁྱོག་ཙེ་བསྐུར་ཤག་ཡོད། ཁ་ཚ་བོ་དང་ནི་རྙིང་པ་མང་ཆེ་བསྐུར་ཤག་དཔེ་ཞིམ་མདོག་ཞིམ་མདོག་འདྲ་འདུག་རྙིང་པ་ཡོད། ད་འདི་འཇིགས་ཤོས་གཉིས་པ་རེད། འཇིགས་ཤོས་གཉིས་པ་ཨན་བོག་སིང་བྱེད་ཡོད་ར། ཨ་མ་དེ་ཡོད་བསྐུར་ཤག་འདི་ན་བེར་རྙིང་པ་རེད། བེར་རྙིང་པ་ཡང་། བེར་རྙིང་པ་ད་དུས་འདུག་མང་ཆེ་འདུག་དེ། བེར་རྙིང་པ་མང་ཆེ། བེར་རྙིང་པ་མང་ཆེ་ཨ་ཅག་ཟ་འདུག་ཤག་བེར་རྙིང་པ་བསྐུར་ཤག་ར་ཡ། གར་མ་ཨོ་རི་ཕ་ཆོས་ཅིག་འཇིགས་ཤོས་ཅིག་ན་གར་མ་ཨོ་རི་མང་པོ་ཞིག་འགྲོ་ཐུབ་ས། ད་དུས་དེ་གར་མ་ཨོ་རི་དེ་རྡོག་རྡོག་རེད་ཤག་ཨ་མ་ཞིམ་མདོག་ཁ་ལ། ཞིམ་མདོག་ཁ་ཡོད་བསྐུར་ཤག་གར་མ་ཨོ་རི་ཡ། དེ། ཞིམ་མདོག་ཁ་བསྐུར་ཤག་ཨ་ཅག་ཅིག་ཡོད། ཨ་ཅག་ཅིག་ཡོད། གར་མ་ཨོ་རི་ཡོད་བསྐུར་ཤག་འདི་ཁ་ངོ་ར། ཨོ། ད་འདི་ཡང་ཏིས་ཤིག་ང་ཚོ་གཞིས་ཆགས་ཀྱི་རྙིང་པ་འགྲོ་འདུག་ར། འདི་ང་ཚོ་གཞིས་ཆགས་རྙིང་པ་འགྲོ་ཞིག་འདུག་དང་གུ་ལི། དང་གུ་ལི་དང་གུ་ལི་འགྲོ་ཞིག་ས་ལྕགས་ལི་འགྲོ་ཡ། འདི་ང་ཚོ་གཞིས་ཆགས་རྙིང་པ་འགྲོ་འདུག་གཞིས་ཆགས་རྙིང་པ་འགྲོ་འདུག་འདི། འདི་འཇིགས་ཤོས་གང་བསྐུར་ཤག་ཨ་ནི་ད་འདི་ཡོད་འདི་རེད་ཤག་ང་ཚོ་ཨ་མ་ལ་ཡོད་རྙིང་པ་ཡིན་ས་རེད་ཡོད། ང་ཚོ་ཨ་མ་ལ་ཕྱུ་པ་འོན་ཆུ་ཅིག་དང་པང་གདན་ཅིག་བསྐུར་ཡོད་ཟེར་ར། ཨ་མ་ཝའོ་གི་ཀ་ལར་ཡོད་ཙི་ཙི། དེ་ཨ་མ་གི་འོན་ཆུ་ཀ་ལར་སྙིང་རྗེ་ལ། ཨ་མ། དེ། འོན་ཆུ་ཀ་ལར་སྙིང་རྗེ་ལ། འོན་ཆུ་ཀ་ལར་འདི་བསྐུར་ཟེར་ར། ཨ་ནི་པང་གདན། པང་གདན་ཅིག་བསྐུར་ཡོད་ཟེར་ང་ཚོ་ཨ་མ་ལ། པང་གདན་དེ། པང་གདན་ཀ་ལར་མེ་ཅིང་རེད་འདུག་ར། འོན་ཆུ་དེ་བུ་ལུ་དང་དེ་བུ་ལུ་དང་། མེ་ཅིང་རེད། ད་འདི་ནང་ལོགས་ནས་ཕྱུ་པ་ཅིག་བཙལ་མེད་རེད་ཨ། ཨ་ནི་མེ་ཅིང་ཆགས་ས་རེད། ཨ་ནི་ཨ་ཅག་དང་ཅོ་སྐལ་བཟང་ཕུན་ཚོགས་གཉིས་ཀ་ལ་རང་ཨ་ནི་ཐུགས་རྗེ་གནང་ལ་ཡོད། རྙིང་པ་ཨེན་ཏེ་མང་པོ་བསྐུར་བཞག་ཡོད། རྙིང་པ་ཏིས་ལས་ར་ཨ་ཅག་ང་ལ་ཡོད། རྙིང་པ་ཧང་སང་ཡོད་མང་པོ་བསྐུར་བཞག་པ་རེད། ཨ་ནི་ཐུགས་རྗེ་གནང་ལ་ར་དཔེ་དགའ་བོ་བྱུང་སོང་། དམ་ཡིན་ང་ད་དང་པོ་ད་ང་ཡོད་ཨ་ཅག་ད་ཐུག་མ་མྱོང་ར། ཅོ་ཅོ་ཐུག་པ་དང་ང་ར་དཔེ་དགའ་བོ་བྱུང་སོང་ཡ། ཨ་ནི་ངས་བི་ཌིའོ་རྙིང་པ་ན་བི་ཌིའོ་ནེག་སི་འདི་ཉིན་བི་ཌིའོ་ན་ལན་ལན་ར། ང་ཚོ་དེ་ལྷག་དཀར་ལ་འགྲོ་དུས་ཙམ་པ་ཏག་ཏག་ཅོ་ཅོ་ཐུག་ས་ཨ་ནི། ཅོ་ཅོ་ཚུར་སླེབས་ནས་སྐད་ཆ་བཤད་ལས་ས་དེང་སང་མི་འདི་དོ་ག་ལ་རེད། དཀའ་ལས་ཁག་པོ་དང་ཚུར་སླེབས་ནས་སྐད་ཆ་བཤད་འགྲོ་ད། ཨ་ནི་ང་ཚོ་ད་ཨ་ད་ཡུ་ཊུབ་པར་ད་དཀྱིལ་མ་འགྲོ་ར་ད། ཨ་འདྲེ་ཡོད་ཨ་འདྲེ་ཡོད་ད་པོ་པུ་ལར་དེ་འོ་དེ་འདྲེ་མ་ར་ཡ། ཨ་དཀྱིལ་མ་འགྲོ་ད། དཀྱིལ་མ་འགྲོ་ར། ཨ་ནི་སྙིང་རྗེ་ཚུར་སྐད་ཆ་བཤད་སླེབས་སོང་། ང་འདི་ག་རང་ངོ་ར་དཔེ་ད་འདི་མཐོང་སོང་ལ་ཅོ་ཅོ་དང་ཅོ་ཅོ་ཡ་དཔེ་ཐོག་ལ་ཕ་རེང་གཙོ་བོ་ཡོད། ཨ་ནི་སྐད་ཆ་ཚུར་བཤད་ལས་ར་དཔེ་སེམས་པ་དགའ་བོ་བྱུང་སོང་ཡ། ཨ་ནི་འོ་འདི་ཐུགས་རྗེ་གནང་ལ་ཡིན། ཨ་ཅག་ཡི་དེ་རྔན་པ་ཨེ་འདྲ་མང་པོ་བསྐུར་ཤག་ཞིག་གནང་ལ་མ། ཨ་ཅག་ཐུགས་རྗེ་གནང་ལོ། རྔན་པ་མང་དྲགས་བསྐུར་ཤག་ཟ་རེད་ཟ་རྩིས་རེད་ཤག་ད་རྔན་པ་དང་། ཆུ་བ་འོང་ཆུ་དང་སྤང་དེ་ག་ལ་དཔེ་སྙིང་རྗེ་པོ་དཔེ་རྫིག་པོ་བསྐུར་ཤག་ཐུགས་རྗེ་གནང་། ཨ་ནི་ཅིག་ལབ་ད། ཨ་ནི་ཨ་ཅག་ཉི་མ་སྒྲོལ་མ་དང་ཅོ་སྐལ་བཟང་ཕུན་ཚོགས་ལ་ཨ་ནི་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་བཀྲ་ཤིས་མང་པོ་ཡོད་ནང་མི་ཚང་མ་ལ། ཨ་ནི་ཅོ་ཅོ་རྐང་སུ་ཡོད་ད་ང་ཚོ་ལ་ཅ་ལག་སྐྱེལ་ཡ་སླེབས་སོང་ཡ། རྐང་སུ་ད་ཅོ་ཅོ་འགྲོ་ཡིན་ན་ཁ་ལ་བ་ཨ་ཕ་སྐབས་ཡིན་ན་རྩེད་མོ་རྩེ་གི་འདུག་ཨ་ནི་ཁོ་རང་དུས་ཚོད་མེད་ནས་ད་ཨེ་འདྲའི་དུས་ཚོད་ཐུང་ཐུང་ཞིག་ལ་ང་ཚོ་གཉིས་ལ་ཅ་ལག་དེ་སྐྱེལ་ཡ་སླེབས། ཨ་ནི་དཔེ་མི་སྲིད་དགའ་བོ་བྱུང་སོང་། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་གནང་ལབ་ཡིན་ར། ཨ་ནི་རྩེད་མོ་ཡག་པོ་རྩེ་ཨ། ཅོ་ཅོ་good luck ལབ་ཡིན། ཅོ་ཅོ་དེ་ཚོ་ཊིམ་ཀོ་ལི་གལ་ཀོ་ལི་གལ་རེད། ཀོ་ལི་གལ་ར་ནི། ཨ་ནི་མ་རེད་མ་རེད། ཀོ་ལི་གལ་ཊིམ་ནང་གཙོ་བོ་ར་རེད། ཀོ་ལི་གལ་ཊིམ་ཚང་མ་ལ་ཨ་ནི་good luck ལབ་ཡིན་ར། རྩེད་མོ་ཡག་པོ་རྩེ་ཨ། ཨ་ནི་རྩེད་མོ་རྩེ་ར། ཨ་ནི་སཔོར་ཊི་གང་མང་མང་བྱེད་ཡིན་ད་ཟེར་ནས་རྒྱབ་རིམ་སྐྱེ་ག་དེ། ཨ་ནི་རྔན་པ་དེ་ང་ཚོ་མོ་དང་དེ་ག་རེ། ང་ཚོ་མོ་དང་ཨ་ཏྲ་ཞུ་མ་ཡ། སེམས་ཁྲལ་ཅན་མ་བྱས་ལོ། རྔན་པ་འདི་ས་ཡི་ས་ལ་མ་ནང་ལ་ཁྱེར་ནི་ལོ་ལོ། རྔན་པ་ཅན་མ་ཟ་ལོ། ས་ཡི་ས་ལ་མ་ནང་ལ་དུས་བསྐུར་བ་དེ་ནང་ལ་དུས་ཁྱེར་ནི་ལོ་ལོ། ཡ་ག་ཕྱིན་འདུག་ད། ཨ་ནི་ད་ཁ་ལག་སུམ་ལ་ཡ་ད་ལྟ་བུ་དུ་ང་ཨེ་འདྲས། ཨ་ཅག་རྔན་པ་ཅིག་ས་ད། མ་རེད། ང་གཉིས་ཀ་ཡོད་ད་ལྟ་བུ་དུ་ཨེ་འདྲས་ད་ཁ་ལག་ལས། ཕུཊ་བོལ་ལ་ཕུཊ་བོལ་ལྟ་ཡ་ཨེ་འདྲ་འགྲོ་མྱོང་མེད། ད་འཇིག་རྟེན་འགྲོ་ད་ཨེ་འདྲ་ལྟ་འགྲོ་མྱོང་མེད། ཨ་ནི་ད་ད་ལྟ་བེ་ལ་ཀུ་པི་ལ་ལ་ལས་ཨེ་ནི་ཞོར་ཏེ་ད་ཕུཊ་བོལ་ཨེ་འདྲ་ལྟ་ད་དང་པོ་ཨ་ཕ་སྐབས་ཕར་སི་མེཆ་ར་འོ་དེ་ལྟ་བྱུང་ལ། ཨ་སྐྱིད་པོ་ཡོད་བྱུང་སོང་། སྐྱིད་པོ་བྱུང་བ་དེ་ཡི་གྷ་རའུན་ཌི་དང་གྷ་རའུན་ཌི་དང་མཐུན་རྐྱེན་དང་གློག་དང་ཚང་མ་ཡོད་ཡག་པོ་ང་ཧང་སངས་སོང་། ཨ་འདི་ཡག་པོ་གཅིག་ང་ག་རེ་ཧང་སངས་སོང་ལ་ཚང་མ་ལ་ལའི་ད་ད་ཇི་སེམས་དང་ཕུཊ་བོལ་གང་ཡིན་ནའི་སྔོན་མ་ཡིན་ཇར་སི་དང་ཚང་མ་ལ་ཁོང་ཚོ་གི་ཁ་ལ་བ་རྒྱ་ཨང་གྲངས་ལ་ད་ཨིན་ཇི་གི་ཨང་གྲངས་འགྲོ་དང་མིང་དང་ཚང་མ་ཡང་སྔོན་འདི་རུ་བྲིས་དང་། ཨ་ནི་ཨོ་པ་ནིང་སྐབས་སུ་ལ་ཁོང་ཚོ་གི་ཇར་སི་འགྲོ་གྱོན་ཨེ་འགྲོ་བྲིས་དང་ད་དེ་ལ་ང་ག་ཧང་སངས་ན་ཚང་མ། ཨ་ཕ་ཊིམ་ཚང་མ་ཡོད་བུ་སུ་འོང་ཆུ་གྱོན་ཤག་འོ་དེ་ང་ཧང་སངས་སོང་། བུ་སུ་འོང་ཆུ་ཚང་མ་ཚོན་ཁྲ་དཀར་པོ། ཚོན་ཁྲ་དཀར་པོ་པ་ལས་ཁོང་ཚོ་གི་རྒྱབ་ལོགས་ལ་ཨང་གྲངས་ཡོད་ར། ཨང་གྲངས་ཀྱི་ཚང་མ་ཡོད་བོད་ཡིག་ཅིག་རེད་ཤག་ཡོད་ཧང་སངས་སོང་། ང་ཧང་འོ་དེ་སངས་དཔེ་ཡག་པོ་བཟོས་ཤག་ད་ལོ་ཊིམ་ད་ཡོད་ཡག་པོ་ཚང་མ་ཕིཊ་ནེས་གཅིག་ལ་གཅིག་ཡག་ཏུ་ར། གང་ལམ་ཆ་སྐྱིད་འདུག་ལབ་ན། ད་ཨ་ཕ་ལབ་ན་སྙིང་རྗེ་ལོ་ཆེན་པོ་ར། ལོ་ཆེན་པོ་ཡིན་དུས་སྐབས་སུ་ལ་ད་ཁོང་ཚོ་སྙིང་རྗེ་ཁོང་ཚོ་རྩེད་མོ་རྩེ་དུས་སྐབས་སུ་ད་ང་ད་རྩེད་མོ་ཕར་ཚུར་ཁྱེར་ར་ད་ཁྱེར་ཨེ་འདྲ་བྱེད་ད་དེ་བྱེད་ཀྱི་ཡོད། ལམ་སང་སེམས་པ་ཚ་པོ་འདུག་བྱས་བྱས་ཁ་ཅིག་ན་ལོ་ཆེན་པོ་རེད། ཨ་ནི་ཅིག་སྐབས་ལ་ཨེ་འདྲ་འདུག་ད་ལོ་ཆེན་པོ་དེ་ཚོ་ལོ་ཆེ་རུ་ཆེ་རུ་ཆེ་རུ་སླེབས་དུས་སྐྱོན་སྐྱོན་དང་ཨེ་འདྲ་མང་སླེབས་འདུག་འོ་དེ་ཁོང་ཚོ་རྩེད་མོ་རྩེ་དུས་སྐབས་སུ་བརྡབ་དུས་སྐབས་སུ་དངངས་སྐྲག་འདྲ་ཞིག་སྐྱེས་འདུག་ར། གཞན་པ་ཚང་མ་མདང་དགོང་མེཆ་གསུམ་རྩེས་སོང་། གསུམ་ཀ་ཧ་ལས་པ་ཡག་པོ་རྩེས་ར་ཡོད། ཞིམ་པོ་འདུག་ར། ཚང་མ་ལ་ཨེ་པི་རི་ཤི་ཨེཊ་ཡོད་ར། ཨ་ནི་ད་ད་རིང་མེཆ་དེ་ཨུ་རི་ས་མེཆ་རེད། ཨུ་རི་ས་དང་རྡ་ས་རྡ་ས་རེད་ཟེར་ར། རྡ་ས་དང་ཨུ་རི་ས་མེཆ་རེད། ཨ་ནི་ཨུ་རི་ས་མེཆ་ད་ཕུལ་སཔོར་ཊི་ཡོད་ཤག་ར། ཊི་བེ་ཊན་སིས་ཊར་ནི་ཕུལ་སཔོར་ཊི་ཡོད་ཤག་རེད། ཨ་ནི་ཚང་མ་རྩེད་མོ་ཡག་པོ་རྩེས། ཨ་ནི་ཨ་ཕ་ཊིམ་ཚང་མ་ལ་གུཌ་ལག་ལབ་ཡོད་ར། ཨ་ནི་གྷ་རའུན་ཌི་ལ་མཇལ་ཡོང་དེ་རིང་། བཱའི་བཱའི། ཨ་མ་འདི་ཡོད་ཞིམ་པོ་འདུག་འདི་ཡ། ང་ཚོ་གཞིས་ཆགས་ཀྱི་ཏང་ཀུ་ལི་འགྲོ་འདུག་ལ་ས། ཏང་ཀུ་ལི་འགྲོ་ཡན་ད་གི་ཏང་ཀུ་ལི་འགྲོ་རེད་ཤག་ར། ཡིན་ནའི་བྲོ་བ་འདི་ཡ་འདི་བྲོ་བ་མ་འདྲ་འགྲོ་ཞིག་འདུག་ཞིམ་པོ་དཔེ་འདུག་འདི་ཡ། ངས་འདི་ཅིག་ལྟ་ཡིན་པ་ཟ་ཡིན་པ་དངོས་གྲུབ་ཡ་ཟ་མ། དེང་སང་ཡ་ཁ་ཚ་བོ་འགྲོ་ལབ་ན་ཡ་ཁ་ཚ་བོ་ནོ་ཊིས་མང་པོ་ང་ཚོ་ཁ་ཚ་བོ་མང་པོ་ཟ་བོ་ར། ཁ་ཚ་བོ་མང་ཆེ་པུ་ར་ཨེ་འདྲ་དང་ན་ན་ཞིག་ལི་དང་། ན་ན་འདི་རེད་དང་། ན་ན་འདི་ད་ཟས་ལས་སླ་རུ་མཐོང་གི་འདུག་ང་ཚོ་ཁ་ན་འདི་ཉན་ཉན་མ་ང་ཚོ་ཁ་ཚ་བོ་ཟས་ནས་ཊ་རའི་བྱེད་ཡ། ན་ན་འདི་ཟས་དཔེ་ལས་སླ་མཐོང་གི་འདུག་ཡ། གོ་གོ་འདི་དེ་ཟས་དཀའ་ལས་ཁག་པོ་བྱེད་ར། ལས་ཀ་མང་པོ་འགྲོ་ཤི་དོ། འོ་འདི་མི་མང་དེ་ཟས་ཡོད་ས་མ་རེད། དེ་དཔེ་ཞིམ་པོ་འདུག་དཔེ་སྨན་གྱི་རེད་ཁ་ཚ་བོ་འདུག་ཡ། ཁ་ལ་བས། བྲོ་བ་ར་ཁ་ཁ་འགྲོ་ཤི་འདུག་གང་ཞིག་ག་རེ་བླུགས་ཡིན་ན་འདི་ན་ཡ། མ་ས་ལ། མ་ས་ལ། བྲོ་བ་བླུགས་དགོས་སུ་ཡོད་ཞིམ་པོ་ཡོད། བྲོ་བ་ཞིམ་དྲགས། བརྙན་ཐུང་དེ་འདི་ག་རང་ལ་མཚམས་བཞག་ཡིན། ང་ཚོ་བརྙན་ཐུང་དེ་ཀོན་ཊི་ནིའུ་ལྟ་རོགས་བྱེད་ར། ཨ་ནི་རྒྱབ་སྐྱོར་གང་མང་མང་གནང་རོགས་བྱེད། ཨ་ནི་ལའིཀ་ཀོ་མེན་ཊི་ཤེར་སབ་སི་ཀ་རའིབ་ཚང་མ་བྱེད་རོགས་བྱེད་ར། ཨ་ནི་ནེག་སི་ཀོན་ཊི་ནིའུ་དེ་མུ་མཐུད་ནས་མུ་མཐུད་ནས་ད་ཀོན་ཊི་ནིའུ་ཀོན་ཊི་ནིའུ་བྱས་ནས་བི་ཌི་ཡོ་བླུགས་ཡ་ཡིན་ར། ཨ་ནི་ད་རིང་བི་ཌི་ཡོ་དེ་འདི་ག་རང་ལ་མཚམས་བཞག་ཡིན། ཐུགས་རྗེ་གནང་།